རྣམ་པ་ཚོ་གིས་ད་ཚན་པ་དང་པོ་གསན་ཟིན་པ་རེད། ད་ང་ཚོ་ཚན་པ་གཉིས་པ་དེ་ཉོན་ཡ་ཡིན་ད། ད་ང་ཚོས་གནས་ཚུལ་དེ་སོ་སོས་ཤེས་ཀྱང་རུང་མ་ཤེས་ཀྱང་རུང་། མ་ཤེས་ན་མི་གི་བསམ་ཚུལ་ཉོན་ཡ་དེ་གལ་ཆེན་པོ་ཆགས་ཡོད་ར། ཤེས་ན་ཡང་མི་གི་བསམ་ཚུལ་ག་རེ་ཡོད་ཡ་དེ་ཉོན་ཡ་གལ་ཆེན་པོ་ཆགས་ཡོད་ར། ག་རེ་ཟེར་ན། གནས་ཚུལ་དེ་དང་མི་མཐུན་གྱི་བསམ་ཚུལ་མང་པོ་ཅིག་ཡོང་སྲིད་ཀྱི་རེད། དེ་འདྲ་སོང་ཙང་སོ་སོའི་གནས་ཚུལ་དེ་ཤེས་ན་བསམ་ཚུལ་དེ་འདྲ་མ་མཐུན་པ་འདུག་ན་དེ་ཚོར་འགྲེལ་བཤད་བརྗོད་ན་ཁོ་ཚོ་ནང་ཨ་ནི་ཁྱོད་རང་གི་ཕན་ཐོགས་སྒྲུབ་ཡ་གི་གོ་སྐབས་དེ་ཡོད་རེད། མི་ཕར་ཕྱོགས་དེ་གནས་ལུགས་གསལ་བཤད་བྱེད་དགེ་རྒན་བྱས་ཟེར་ན་མི་འདུག་མི་ཕན་ཐོགས་སྒྲུབ་ཡ་གི་དེ་འདྲ་གི་གོ་སྐབས་དེ་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གནས་ཚུལ་དེ་ཤེས་ཀྱང་རུང་མ་ཤེས་ཀྱང་རུང་མི་གི་བསམ་ཚུལ་ཉན་ཡ་གལ་ཆེན་པོ་རེད་འདུག་ཡིན་ན་ང་ཚོ་སྤྱི་ཚོགས་ན་ཚ་ཅིག་འདུག་བཙན་བྱོལ་སྤྱི་ཚོགས་ཁྱད་པར་དུ། ག་རེ་ཟེར་གནས་ཚུལ་ཁྱོན་ནས་མི་གི་བསམ་ཚུལ་དེ་ཚོ་ཁྱོད་ཉོན་ཡ་གི་དེ་མི་འདུག་སྤོབས་པ་ན། ག་དངོས་ཡོད་གནས་ཚུལ་ནང་ལྟ་ཡག་གི་སྤོབས་པ་ན་མེད་མིག་བཙུམ་འགྲོ་གི་ཡིན་ལབ་ནས་དེ་འདྲ་གི་ལྟ་བ་ཅིག་ཁུར་གི་འདུག་དཔེ་མཚོན་གཅིག་ཞུ་བ་ཡིན་ན། ཁ་རྩང་གངས་ལྗོངས་ཆོས་ལྡན་གླིང་གི་བོད་ཀྱི་ཚོགས་ཁང་ནང་ལོགས་ནང་ཨ་ནི་ག་རེ་བྱས་རེད། སྤེན་པ་ཚེ་རིང་ཡོད་རེད་དེ་ཨ་ཅག་ཅིག་གིས་དྲི་བ་དྲིས་ཡོད་རེད། ཨ་ནི་བོད་ཁེ་ན་ཌ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དེ། མི་གི་ཟ་འོག་འཛུལ་འདུག་མཁན་དེ་འདྲ་ཡི་རེད་འདུག་སོ་སོ་གི་སྐྱེ་དམན་དང་ཕྲུ་གུ་དེ་ཚོ་ཟུར་དུ་བྱས་འགྲོ་ནས་ཨ་ཅག་དེ་དྲི་བ་དྲིས་འོང་དུས། ག་རེ་བྱས་ཡོད་དེ་གཡས་གཡོན་གི་ཚོ་དེ་སྐད་ག་འདྲ་བརྗོད་གི་འདུག་ཁོ་ཚོ་ཉོན་ཡག་གི་དེ་མི་འདུག་ག་རེ་བྱས་ཡོད་ཟེར་ན་ཁོ་ཚོས་རྒྱབ་སྐྱོར་བྱེད་མཁན་ཚང་མ་དེ། ཨ་ནི། བཟའ་ཚང་བར་དུ་དང་དེ་འདྲ་གི་ཡར་འཛུལ་མར་འཛུལ་རྙོག་དྲ་ཡོད་མཁན་རྐྱང་རྐྱང་རེད་འདུག་ཁོ་ཚོས་བཙུགས་འདུག་དགོས་ཡ་དེ་ཚོ། དེ་འདྲ་གི་གནས་ཚུལ་དེ་བཤད་དགོས་ཉོན་གི་སྙིང་སྟོབས་ཁོ་ན་འདང་བོ་མི་འདུག་དེ་འདྲ་སོང་ཙང་། ད་ལྟ་ངེད་ཀྱི་འདི་ཡུ་ཊུབ་གཟིགས་མཁན་དེ་ཚོ་དེ་འདྲ་མ་ཡིན་པ་བྱས་དངོས་ཡོད་ཀྱི་གནས་ཚུལ། གཟིགས་ཐུབ་ཡག་གི་སྤོབས་པ་ཡོད་པའི་གི་ངས། ཡིད་ཆེས་བྱེད་ཀྱི་ཡོད་ལ་རེ་བ་བྱེད་ཀྱི་ཡོད། རྣམ་པ་ཚོ་དེ་དེ་བཞིན་དུ་ད་ལྟ་ང་ཚོས་བསམ་ཚུལ་གྱི། བསྟན་འཛིན་དབྱངས་སྐྱིད་ཀྱི་བསམ་ཚུལ་གྱི་ཚན་པ་གཉིས་པ་དེ་ང་ཚོ་མཉམ་དུ་གསན་ཡ་ཡིན་ད། ཨ་ནི་ཨེགས་ཀྱི་ཨེགས་མཉམ་དུ་མ་རང་རྒྱ་ལོ་འགྲོ་ཡི་ལས་འགྲོ། ཟླ་བ་གཉིས་ཟླ་བ་གསུམ་གྱི་རྗེས་ནས་མོ་ལ་ག་རེ། བི་ཌི་ཡོ་ནང་ལ་ཚང་མ་སླེབས་ཚར། ཁྱོད་རང་མཉམ་དུ་བསྡད་ཚར། ཁྱབ་བསྒྲགས་བྱས་ཚར། དེ་རྗེས་ནས་ཟླ་བ་གསུམ་གྱི་རྗེས་ནས་ང་ད་ཁྱོད་མཉམ་བསྡད་ཐུབ་ས་མ་རེད། ཨ་ནི་ཁ་སུ་མེད་བྱས་ནས་མོ་མ་ནེ་པཱལ་ལ་ལོག་རྒྱུགས་ལས་འགྲོ་ད་པེ་ཤ་ཨ་ནི་པེ་ཤ་ཁྱེར་ནས་ཁ་བཙུམ་བྱས་འགྲོ་ད་ཨེགས་མཉམ་དུ་མ་འགྲོ་ཡི་ལས་འགྲོ། ཨེགས་ཁྱོད་རང་གི་ཨེགས་ཝའིཕ་ཁྱོད་རང་མཉམ་དུ་བསྡད་འདོད་ཡོད། བསྡད་ཀྱི་འདོད་པ་ཡོད་མེད་ཁྱོད་ཧ་གོ། ཁྱོད་རང་གི་ད་ག་འོང་དེ་སྐད་ཆ་བ་ན་ད་ཁ་ཁ་ཆགས་པའི་དོན་དག་དེ་ཁྱོད་སྤུ་གུ་ང་ལ་གཡུག་འདུག་དེ་ནང་བཞིན་ཁྱོད་ཀྱི་མོ་མཉམ་དུ་ཁ་ཁ་ཆགས་ཡ་གི་དོན་དག་མི་མང་གི་མ་ལ་ཡག་པོ་མཐོང་ཡ་ཆེད་དུ་ཁྱོད་སྐྱེ་དམན་རྙིང་པ་འགྲམ་འགྲོ་གི་ལ་སྐྱེ་དམན་རྙིང་པ་ལ་སྐད་ཆ་དྲིས་དགོས་ར་དང་པོ། ཁྱོད་རང་མཉམ་དུ་བསྡད་འདོད་འདུག་མི་འདུག་བསྡད་འདོད་པ་འདུག་མི་འདུག་མི་རྫུན་མ་མ་བི་ཁྲམ་པ། ཁྱོད་ལུས་འགྲོ་ཞིག་འདུག་ཁྱོད་བུ་དེ། ང་ཚོ་ང་དེ་དཔེ་དགའ། ཁྱོད་ངའི་ནང་ལ་ཁྲིད་ནས་མ་ཡོང་ནས། ཁྱོད་ལ་ག་རེ། ཨེག་སེབ་མ་བྱས་ནས་ང་ཚོས་དང་པོ་ག་རེ་བསམ་ཟེར་ན་ཨ་མ་ཚེ་ལ་ང་ཚོ་མ་ལབ་ནས། ག་རེ་ཁྱོད་རང་ཁྱོད་མཉམ་དུ་བསྡད་ནས་ཚང་མ་མི་མང་གི་མ་ཁྱབ་བསྒྲགས་བྱེད་དུས་ང་ཚོ་དེ་ཁྱོད་པའི་ངོ་ཚ་མི་འདུག་ཚར་གཅིག་པའི་ང་ཚོ་ལ་ལན་སྐྱེལ་འགྲོ་བརྗོད་ར་ཨོ་ང་ཁྱོད་ཚོ་བུ་མོ་མཉམ་དུ་བསྡད་ཡོད་འགྲོ། དེ་ཡིན་ང་ཚོ་དེ་འཆར་གཞི་ཡོད་ལབ་ནས་མི་གི་སྤྱོད་པ་བརྗོད་ར། འདི་སྤྱོད་པ་དེ་མི་འདུག་ཨ་ཁྱོད་ལ། དེ་ནི། ག་རེ། ང་ཚོའི་བསམ་པ་ལ་ཨ་ལས་ཁྱོད་རང་གཉིས་མཉམ་དུ་བསྡད་རེད་ནང་འགྲོ་རེད་སྐྱིད་པོ་བྱས་བསྡད་ཀྱི་རེད་བསམ་ནས་ངེད་ཀྱི་ནང་ལ་ལབ་ཡིན་པ། ཨོ་ཁྱད་ཡོད་མ་རེད་ཟླ་བ་དྲུག་ལོ་གཅིག་འཆམ་པོ་ཡག་པོ་བྱས་བསྡད་བཅུག་ཨ་ནི་ང་ཚོ་ཨེག་སེབ་བྱས་ན་ཡག་པོ་འདུག་ཨ་ལབ་ནས་སོ་སོ་སོ་བསམ་བློ་དེ་འདྲ་བཏང་ནས་བཤད་ཡོད་མ་ཁྱོད། མོ་ལ་བེད་སྤྱོད་གཅིག་པུ་བཏང་། མགོ་སྐོར་ཡོད་ར་ད་ཁྱོད་མགོ་སྐོར། མོ་ལ་གཉིད་ལམ་སྟོན། ཁྱོད་རང་ལ་ཊའིམ་པཱས་བྱས་ནས་མོ་ལ་ཁ་གསང་ནས་ལབ་ན་འགྲིག་འདུག་ཨ། ཡོད་མ་ཚང་མ་ཀོན་ཊེན་ཆེད་དུ་མི་གི་མ་ལ་གདོང་པ་སྟོན་བེད་སྤྱོད་བྱེད། ལས་ཀ་བྱེད་ན་ཡང་བྱེད་མ་སོང་ལབ། ག་ལབ་རེད། མོ་གི་སྤྱོད་པ་ཡག་ག་ཡག་ག་ཚང་མ་ཨེག་སེབ་བྱེད། མི་སུ་ཡིན་ན་མི་ཨེ་འདྲ་དཀའ་ངལ་མང་པོ་མྱངས་ཚར་འདུག་ཏིས་ཅིག་རླུང་ཚ་བོ་ཆགས་ན་འོན་ཏེ་རླུང་བུ་མོ་རླུང་ཚ་བོ་འགྲོ་ཆགས་ཨེ་འདྲ་འགྲོ་བྱེད་ན་འོན་ཏེ་བདག་པོ་རྒྱག་སྟངས་ཤེས་དགོས་ར། ཏིས་ཅིག་སྐྱོན་མཐོང་ར་ལམ་སང་གཡུག་ཆོག་ཆོག་འོན་ཏེ་ནི་ད་ཁྱོད་མོ་མཉམ་དུ་བསྡད་འདོད་པ་མེད་དུས་ཙམ་པ་ལ་ད་ཨེ་འདྲ་གཡུག་བཞག་ན་ནི་མི་ཅིག་ལབ་རེད་བསམ། དེ་ནས་བ་ཧ་ན་ཁ་ཏི་འོན་ཏེ་ཨེགས་ཀིའུ་སི་ལབ་གོ་ར་ད། ཨེགས་ཀིའུ་སི་དེ་ཁ་ཏི་ག་རེ་བཟོས་ཐབས་ཤེས་བཏང་ཤེས་ལབ་ན་མོ་ལ་མིང་ཆད་བཟོ་གོ་ད། རྐུ་མ་ཡར་ལ་བཙུགས་གོ། དེ་ནས་ཨེ་འདྲས་ཡར་ལ་བཙུགས་པ་བྱས་ན་བུ་མོ་དེ་འདྲས་མཉམ་དུ་སུ་དེ་སུ་དེ་ཉིད་གྲུག་རེད་བསམ་ནས་མི་མང་གིས་ཡག་པོ་བྱུང་སོང་བྱས་ཙང་ཁྱོད་བུ་མོ་དེ་གཡུག་ནས་ཡག་པོ་དཔེ་བྱུང་སོང་། སོ་སོ་གི་ནོར་འཁྲུལ་དེ་དེ་ཡ་ཀ་བར་སྤྲད་ཀྱི་ཁྱོད་ཀྱི་ཐབས་ཤེས་བཏང་འདུག་ཨ། ངོ་ཚ་ཁྱོད་ངོ་ཚ། ཁྱོད་ཉི་མ་གཅིག་ད་ལོ་ག་ཚོད་དེ་ཡོད་ན་ལོ་ག་ཚོད་དེ་ཡོད་ན་ད་རྒན་གོག་ཆགས་འདུག་ཡིན་ན་ཤི་དུས་ཙམ་པ་ལ་དྲན་ལོ། བུ་མོ་གཅིག་གི་མི་ཚེ་ཡ་མོ་ག་ཚོད་དཀའ་ངལ་མྱངས་ཚར་ང་ཧ་གོ་ར་ང་ཚོ་སྤུན་ཀྱག་ར། ག་ཚོད་མོ་ལ་མགོ་འཁོར་ཚར། ད་འདི་རྐུ་མ་འགྲོ། ག་རེ་རྐུ་མ། བཟའ་ཚང་ཞིག་ནས་བསྡད་ན་ཡ། ལག་པ་ལ་པེ་ཤ་ཨ་ན་ཞར་གོ་ཅིག་མ་སྤྲད་ན། སྒོར་མོ་10ཅིག་ཡིན་ན་སྒོར་མོ་750ཅིག་ཡིན་ན་སྒོར་མོ་100ཅིག་ཡིན་ན་ཁྱོད་ཀྱིས་ཡ། མོ་ལ་སློང་ཡ་ཅིག་བཟོ་དོ་སློང་ཡ། ཤ་ཤ་སོ་སོ་ལག་པ་བཞག་འོ་ར། ཡོད་མ་སློང་ཡ་བཟོ་དོ། དེ་ནི་ཕྱོགས་གཅིག་ནས་ལབ་ན་ཁྱོད་རྐུ་མ་ལབ་འདུག་ཕྱོགས་གཅིག་ནས་ལབ་ན་ཕྱོགས་གཅིག་ནས་ལྟ་ན་ཁྱོད་ཀྱིས། ངེད་ཀྱི་པར་སི་དེ་མོ་ལག་པ་ལ་བསྡད་གོ་རེད། མོ་ལ་ག་ཚོད་སྟོན་སྟོན་རེད་ལ་ག་ཚོད་སྟོན་སྟོན་རེད་ཨེ་འདྲ་གི་རང་དབང་སྤྲད་ཡོད་ན་ད་སྐད་ཆ་ཁྱོད་ཀྱིས་ལབ་འདུག་དེ་ཚང་མ་སྐད་ཆ་ཁྱོད་ག་ཚོད་ད། ཨེ་འདྲ་རང་དབང་སྤྲད་ཡོད་ན། ཨེ་འདི་ལ་རྐུ་མ་ཆགས་གོ་མ་ར། རྐུ་མ་ལབ་དུས་ཙམ་པ་ལ་ཧ་གོ་ཡོད་ཀྱི་དཔེ་སྐད་ཆ་ཆེན་པོ་རེད་ད། སོ་སོ་ཡི་ལྟ་དང་མི་མོ་ལ་མགོ་བཏོག་ཡོད་ནས། ག་རེ། ཁྱོད་ཀྱིས་ང་ཚོ་ནང་གི་བུ་མོ་ལ་མགོ་བཏོག་ཡོད་ནས་ཁྱོད་བུ་མོ་ག་བུ་མོ་ཁོ་ར་ཁྱོད་རྐུ་མ་རྒྱག་གཅིག་པ་ར། མགོ་བཏོག་ཡོད་ནས། ག་རེ། མི་ཚེ་གང་ཚ་ལྟ་དགོས་ལབ་འགྲོ་ད་ཡག་པོ་བྱེད་དགོས་ལབ་ཁྱོད་ག་རེ་ཡག་པོ་བྱེད་ཡིན་མོ་ལ། ཡང་མ་ཀོན་ཊེན་ཆེད་དུ་གཅིག་པོ་བེད་སྤྱོད་བྱེད་ཡིན་པ། ད་མཐོང་གི་འདུག་ཨ་མི་གི། ཁྱོད་མོ་ཐུག་ནས་ཟླ་བ་3་གི་རྗེས་ནས་གཡུག་ཡས་ཀྱི་བསམ་བློ་བཏང་ཡོད་ན། ངོ་ཚ་གི་ག་འདི་ཟླ་བ་1་རེད་འགྲོ། ངོ་ཚ་མི་འདུག་ཟླ་བ་1་ང་དེ་མོ་རང་པར་འདུག་ད། ཟླ་བ་1་ཟླ་བ་1་ངོ་ཚ་ཡ་མི་སྐྱོ། ཁ་སྡུག་པ་ཞིག་འདུག་ད་འདི་བུ་མོ་སོ་སོ་གི་ནོར་འཁྲུལ་ཆེ་ཡོད་ད། བུ་མོ་ཅིག་ལ་མགོ་སྐོར་བཏང་ཡོད་རེད། འོན་ཏེ་མི་ཚེ་ཐ་ལ་གཉིད་ལམ་སྟོན་ཡག་པོ་བྱེད་མ་ཐུབ་ནའི་ཕྱིར་ཡག་པོ་བྱེད་མ་ཐུབ་ནའི་ག་ལ་བ་རེད། ད་བུ་མོ་མི་ཚེ་འཕྲོ་བརླག་བཏང་ཚར་ད། བཏང་ཚར་མོ་སེམས་པ་སྡུག་བཅུག་ཨེགས་མཉམ་དུ་མ་རང་གི་འགྲོ་གི་ལ་ནས་སེམས་པ་ནང་ལ་མོ་ལ་དོགས་པ་གི་རྩ་བ་དེ་བཞག་ཚར་བ། སྐྱིད་པོ་མེད་པ་བཟོས། དེ་ནི་ཡ་མེད་མོ་ལ་ལོག་རྒྱུག་ནི་ལོག་རྒྱུག་ལབ། ད་ག་བ་ག་དུས་འགྲོ་གི་ག་དུས་འགྲོ་གི་ཁ་སང་ནེ་པཱལ་འགྲོ་ནི་ཏག་ཏག་བྱས་ནེ་པཱལ་ནས་ཡར་ཡོང་ཚར་ཡོད་ཅན་ཁྱོད་ཀྱིས་མོ་ལ་ནེ་པཱལ་ནས་ཡར་ཡོང་ཨ་ནི་ཉི་མ་6་རེ་7་རེ་ཅིག་ཁྱོད་རང་ནང་ལ་ཁྱོད་ཚོ་མཉམ་དུ་ནང་ལ་བསྡད་དུས་ཙམ་པ་ལ་མོ་ལ་ལྟོ་སྟོང་པ་བཞག་ད་ཁྱོད་ངོ་ཚ་ཡ་མེད་རྒྱུ། ནང་ལ་ཟ་ཡ་བཏུང་ཡ་མེད་རྒྱུ་བཞག་ད། འགྲོ་སོང་མ་བཞག་ཟ་ཡ་བཏུང་ཡ་མེད་རྒྱུ་བཞག་མོ་ང་ལ་འུ་ཐུག་ནས། ཉི་མ་ལཱསི་ལ་འགྲོ་ཡི་ཉི་མ་དངོས་ཉི་མ་གཅིག་གཉིས་ང་ལ་ཕོན་བཏང་ནས་ལབ་སོང་། ད་ང་ཁ་ཆེ་ག་ང་ལ་འགྲོ་སོང་བཏང་སྟེ་མི་འདུག་ཨེ་འདྲ་ཞིག་བསྡད་དེ་ན་ང་ག་རེ་དཀའ་ལས་ཁག་པོ་ར་མོ་ལ་སྤུ་གུ་ཡོད་ར་སྤུ་གུ་གཉིས་ཐམ་པ་ཡོད་རེད་གསོ་དགོས་རེད། བུ་མོ་སྐད་ཅིག་ལ་ཁྱོད་ལ་ལག་པ་ཟེར་དགོས་ན་སྤུ་གུ་གཉིས་དེ་ག་འདྲ་ལྟ་དགོས་དེ་ནི། ཁྱོད་ཀྱིས་སྤྲོ་ཐུབ་ཡས་ཚང་མ་ཐབས་ཤེས་བཏང་འདུག་ཕྱོགས་གཅིག་ནས་ལབ་དགོས་རེད་མོ་ཇེ་ལེས་འདུག་ཇེ་ལེས་འདུག་ཁྱོད་རང་གིས་ཇེ་ལེས་བཟོས་ད། བི་ལ་རང་བསྡད་དགོས་ཡ་ཅིག་ཨོ་ཀེ། ཁྱོད་ལ་རྩམ་པ་བི་ཛི་ནེ་སི་ཡོད་རེད་བི་ལ་བསྡད་པ་བྱ་ཅིག་ཨ་ནི་མོ་ལ་ཁྱོད་སྐད་ཆ་ག་འདྲ་ལབ་ལབ་ན་ཨེགས་མཉམ་དུ་མ་རང་གི་འགྲོ་ཚེ་འགྲོ་ཡ་གི་བསམ་བློ་ཡོད་ལབ་ན་དེ་ཚོ་གི་ནང་ཁྱོ་ག་སྐྱེ་དམན་ལབ་ནས་མཉམ་དུ་བསྡད་ཡོད་ན་ག་རེ། མི་སུ་ཡིན་ན་དོགས་པ་སེམས་པ་ནང་སྐྱེས་ཚར་ར་དེ་ནི་ཁྱོད་ཀྱི་བརྩེ་བ་དེ་འགྱུར་བ་འགྲོ་ཚར་དོ། ཀོན་ཊེན་བཟོས་དུས་ཙམ་པ་ལ་རྣམ་འགྱུར་ཡག་པོ་བྱས་འདི་རྗེས་ནས་ཁྱོད་མོ་ལ་ཡ་མེད་བཏང་ཡ་འགོ་བཙུགས་ཚར་དོ། ངོ་ཚ་མི་སྐྱོ། མོ་ག་ཚོད་བར་དུ་སྒོམ་ནས་བསྡད་འོ་རེད། ད་འདོད་འོང་དེ་ཚོ་བྱས་རྗེས་དེ་ཚོ་ལ་ཕ་ཀ་བར་སྤྲད་ཆེད་དུ་མོ་ལ་རྐུ་མ་ཡ་ལ་བཙུགས་ཡ་འདྲེ། རྐུ་མ། མོ་གི་ཁྱོད་ཀྱིས་གཅིག་ལབ་འདུག་ག་རེ་ཁྲི་2་རེ་གཅིག་མོ་གི་པར་སི་ནས་བཏོན་རེད་ཨ་ནི་མ་རང་རྒྱ་ཁྱོད་ལ་ལོག་སོ། ངེད་ཀྱི་ཊེསི་བྱེད་ལབ་དེ་དེ་ག་འདྲ་རེད་ཁྱོད་ཚོ། དེ་འདྲའི་སྐད་ཆ་ཁྱོད་རང་སུ་དང་མི་ཁྱོད་རང་ཡང་མིན་ན་ཁྱོད་རང་རང་གི་བསམ་བློ་བཏང་སྟངས་རེད་ཡང་མིན་ན་ཁྱོད་རང་ལ་ལབ་མཁན་ཁྱོད་རང་ད་སུ་ཡིས་ལབ་ཡིན་ན་ལབ་ཡིན་གྱི་མ་ཁྱོད་རང་རང་ཡིན་གྱི་དེ་འདྲའི་སྐད་ཆ་ག་འདྲ་རྩོམ་ཐུབ་འདུག་ནང་ལོགས་ལ་ཁྲི་2་ཁྱི་སོ་ཨ་མ་ཁྱོད་རང་གི་ཨ་མ་ཧ་གོ་གོ་ལབ་ན་ཁྱོད་རང་གཉིས་ཀ་ཁ་འདོན་རོ། ཁྱོད་རང་གཉིས་ཀ་ཁ་འདོན་གྱི་མོ་ལ་རྐུ་སྐྱོ་འདི་རོ། ཁྱོད་རང་གཉིས་སྐད་ཆ་ཁྱོད་རང་གཉིས་སོ་སོ་ནང་ལོགས་ནས་རྐུ་མ་ཤོར་སོ་ལབ་ཨ་ནི་པུ་རུཕ་ལ་ཁྱོད་རང་ཨ་མ་ཡོད་རེད་ལབ་སུ་ཡིད་ཆེས་རེད། ཨ་འདྲ་མིང་ཆེ་བཙུགས་ཆོག་ཆོག་འདྲ་མེད་ད་ཁྱོད་གུག་དེ། མི་གོག་ཏོ། མི་མ་བིན། ཁྱོད་ཀྱིས་མོ་ལ་ཁྱོད་ཀྱིས་སྐད་ཆ་བཤད་སྟངས་ལྟར་ན་མོ་ལ་ག་རེ། པེ་ཤ་ཡི་དོན་དག་བུ་མཉམ་དུ་འགྲོ་གི་ཡོད་འགྲོ། ཨེ་གས་ཀྱིས་ང་ཚོ་འུ་ཐུག་བསྡད་མེད་ད་ང་ཚོ་ནང་མི་དེ། ཕྱུག་པོ་ཨེ་གས་ཀྱིས་མེད་ན་ཡང་ང་ཚོ་ཨེ་འདྲས་འུ་ཐུག་བསྡད་ཡོད་མ་རེད་ད། འུ་ཐུག་མོ་སིང་གལ་མ་དར་ཡིན་དུས་ཙམ་པ་ལ་སྤུ་གུ་མཉམ་དུ་ག་ལ་བར་ད། སྤུ་གུ་ཧོས་ཊེལ་ལ་ཡོད་དུས་ཙམ་པ་ལ་སོ་སོ་གཅིག་པུ་མི་ཚེ་ནང་གཅིག་པུ་བསྡད་མང་མང་དྲགས་ནས་དེ་ནི་མི་པཱར་ཊ་ནར་ཡག་པོ་ཅིག་འཚོལ་ཐབས་ཤེས་བཏང་དུས་ཙམ་པ་ལ་པཱར་ཊ་ནར་དེ་གིས་ད་མོ་རང་ལ་སོ་སོ་སོ་དེ་སྤེལ་དགོས་ལབ་དེ་ཡོད་ར། མི་ཁོ་རང་དགའ་སྡུག་ཁྱོད་རང་འགྲོ་ཁྱོད་འགྲོ་མི་ལུས་འགྲོ་དེ་འདྲས་དགའ་སྡུག་ཁྱེར་ན། མོ་དེ་མོ་གི་ད་ལྟ་ཁྱོད་རང་གཉིས་ཀྱི་མ་རི་ལེ་ཤན་ལྟར་ན་མོ་ཡི་ཁྱོད་ལ་གཡོ་ཡོད་མ་ར། མོ་གཡོ་ཡོད་མོ་ཁྱོད་མཉམ་དུ་བསྡད་ཀྱི་འདོད་པ་ཆ་ཚང་ཡོད་ན་ཁྱོད་ཀྱིས་སྤྲོ་ར་མོ་ལ། ཁྱོད་རང་ད་སོ་སོ་བསམ་བློ་ཁག་ཁག་ཅིག་ཕྱི་རྒྱལ་ལ་འགྲོ་ཡ་འགྲོ་ད། ཕྱི་རྒྱལ་མོ་གལ་སྲིད་ཁྱོད་མཉམ་མོ་ལ་ཕྱི་རྒྱལ་བཏང་གི་ལབ་ཡ་འགྲོ་ད་སྐད་ཆ་སྙིང་རྗེ་མོ་བཤད་ད་ཁྱོད། མོ་ཁ་ཤས་ཕྱི་རྒྱལ་བཏང་གི་ཡོད། མོ་གལ་སྲིད་ཕྱི་རྒྱལ་ལ་འགྲོ་ཡ་ཡིན་ན་ཁྱོད་རང་འགྲོ་ཁྱོད་མཉམ་དུ་ཁ་ཤས་འདི་གི་རེད་དང་པོ། སོ་སོ་ཕྱི་རྒྱལ་འགྲོ་ཡ་གི་འདོད་པ་སླེབས་དུས་ཙམ་པ་ལ་མོ་ལ་ཕོར་སི་བྱས་ནས་ཨོ། ཁྱོད་རང་རྒྱུགས། ངས་རོགས་པ་བྱེད་དགོས་ལབ་ཡ་འགྲོ་ད་ཕྱི་རྒྱལ་འགྲོ་མ་ཐུབ་ན་རྡ་རམ་ས་ལ་རྒྱུགས་ལས་ཀ་བྱས་ནས་ཨ་ནི་པེ་ཤ་ཟ་ཨ་ནི་ཁྱོད་རང་སྤུ་གུ་ལྟ་ཐུབ་ར་ལབ་ཡ་འགྲོ་ད་གནས་སྐབས་རིང་འདི་ཏིས་ཤིག་ཁྲི་2་དེ་ཁྱེར་རྒྱུགས་ལབ། ཨ་ནི་ཡང་མིན་ན་ནེ་པཱལ་ལ་རྒྱུགས་སོ་སོ་ཕ་མ་ལ་ག་རེ་ལྟ་ནས་བསྡད་ན་ཡག་པོ་འདུག་ཨ་འགྲོ་ཡ་ཁྲིད་མ་བྱེད་ཁྱོད་སྤྲོ་ཡ་རང་ཐབས་ཤེས་བཏང་འདུག་ཨ་མོ་ལ་སྤྲོ་ཡ་རང་ཐབས་ཤེས་སྐད་ཆ་དེ་འདྲ་རང་བཤད་ནས་ཁྱོད་མོ་མཉམ་དུ་ཉི་མ་མང་པོ་ཨེ་འདྲ་ཨེ་འདྲ་བྱས་ནས་མོ་ལ་ཁྱོད་ཀྱིས་ད་ཁ་ལོར་སྣང་ཆུང་བྱེད་འདུག་ཨ། སྤྲོ་ཡ་རང་ཐབས་ཤེས་བཏང་འདུག་ཁྱོད་རང་བུ་མོ་གཞན་པ་ཅིག་འཚོལ་ཚར་ཡིན་ན་ག་ཡིན་ན། ཡང་མིན་ན་ཁྱོད་རང་ད་སོ་སོ་གི་པི་ལན་ཁག་ཁག་ཅིག་ཡོད་ས་རེད་བ། ཁྱོད་ལན་པ་ངས་ང་ཁྱོད་མཉམ་སྐད་ཆ་བཤད་འདུག་ང་མེ་ཅོར་བྱས་འདུག་མེ་ཅོར་བྱས་འདུག་ག་རེ་མེ་ཅོར་བྱས་འདུག་སྤུ་གུ་ཡོད་རེད་སྤུ་གུ་ཆེན་པོ་བྱས་སྤུ་གུ་ད་ལྟ་ཤི་ནས་དྲན་ཟེར་གྱོད། ངོ་ཚ་ཡ་མི་སྐྱོ། ཁྱོད་ཤི་འདུག་ར། ཤི་འདུག་སྐབས་སུ། ཤི་ཡོད་སྐབས་སུ་ཁྱོད་དྲན་གྱི་རེད་ལོ་ངའི་བུ་མོ་འདི་ལ་སྙིང་རྗེ་བུ་མོ་མོ་ལ་བརྩེ་བ་སྤྲད་མ་ཐུབ་ན་ངས་དེ་འདྲའི་སྡུག་པོ་བཏང་སྡུག་པོ་ལ་ན་མིང་རྗེས་བཟོས་ཀྱི་ཐབས་ཤེས་བཏང་ཡིན་ལ་ནས། འོ་འདི་དྲན་ལོ་ཁྱོད་དྲན་གྱི་རེད་ཁྱོད། ཤི་འགྲོ་དུས་མིག་བཙུམ་དུས་དྲན་གྱི་འདུག་སོ་སོ་ལས་ཀ་སྡུག་ག་སྡུག་ག་བྱེད་རྒྱུ་དང་ཡག་ག་བྱེད་རྒྱུ་ག་རེ་ཡིན་ཆ་ཚང་དྲན་གྱི་རེད་ལབ་འདུག་ཁྱོད་དྲན་གྱི་རེད་ད། ཁྱོད་དཔེ་སྡིག་པ་ཡོད་ལོ། ང་ཚོ་ནང་མི་འདི་ཚོ་གཅིག་གཅིག་ནང་མི་ཁ་ཤས་ཀྱི་མ་ལི་ཡོད་ངའི་ཨ་ཕ་ཨ་མ་ཉམ་ཆུང་ཡིན་ཧ་གོ། ང་རང་འདི་མི་ཚེ་ནང་ལ་ཡོད་ང་རང་སྤྱོད་པ་ལ་དཔེ་སྤྱོད་པ་ལ་རང་དོ་སྣང་བྱེད་བསྡད་རྒྱུ་འདྲ་ཡིན། ཁྱོད་རང་འགྲོ་བསྡད་ཟིང་ཆ་འདྲ་མེད་ད། ངོ་ཚ་མེད་རྒྱུ་སྤྱོད་པ་ལུས་འགྲོ་ཁྱི་ནས། སྤྱོད་པ་གང་ཤེས་མ་ཡོང་ཁྱོད། ཚེ་ལ་མོ་སྤྱོད་པ་སྡུག་ཅག་འདྲ་ཡོད་མ་རེད་ད། སྙིང་རྗེ། མི་སོ་སོ་ཏིས་ཤིག་ཁ་ཤས་འདུག་བུ་མོ་ཁ་ཤས། མགོ་སྐོར་ན་མགོ་འཁོར་ཆུག་ཆུག་ཞིག་འདུག་འོང་དེ་འདྲའི་མོ་ད་སེམས་པ་ཆུང་དྲགས་ནས་ཨེ་འདྲ་ཆགས་རྒྱུ་འདྲ་རེད། ཁྱོད་ལ་ཡིད་ཁྱོད་འགྲོ་མི་ལ་ཡིད་ཆེས་བྱས་ནས་ཁྱོད་མཉམ་དུ་བསྡད་རྒྱུ་འདྲ་ར་ད་དུས་ཁྱོད་ཀྱིས་ད་བཞག་ཡིན་མེད་མི་སུ་ཡོད་ན་མོ་མཉམ་དུ་ག་རེ་ཌེཊ་སྤྲད་རྒྱུ་སུ་ཡོད་ན་འོང་དེ་ཚོ་ཤོག་ལབ་ཤོག་འགྲོ། ཁྱི་ཤོག་ག་ཡ་རེད། ལོ་10་ནང་ལ་ཡ་བུ་གཉིས་གསུམ་ག་རེ་ཡིན་ན། ཌེཊ་བྱས་ན་གལ་མ་རེད་ད་ཁྱོད་འགྲོ་ཁྱོད་ད་ཅེམ་པིན་རེད་ད། ཟླ་བ་གཅིག་ནང་ལ་ཁྱོད་འཆམ་ར། ཟླ་བ་དྲུག་ཟླ་བ་དྲུག་ནང་ལ་ཁྱོད་རྫོགས་ར། ངོ་ཚ་མི་སྐྱོ། པེ་ཤག་གལ་ཆེན་པོ་རེད། པེ་ཤག་གལ་ཆེན་པོ་རེད། པེ་ཤག་དོན་དག་ལ་ཁྱོད་བུ་མོ་གི་མི་ཚེ་ལ་ཁྱོད་འཕྲོ་བརླག་བཏང་ར། ཨེགས་པི་ལོའི་ཊི་བྱེད་དོ་ཁྱོད། ཁ་ལོ་ད། ཀ་རའིམ་འདི་ཚོ་དཔེ་བྱེད་ན་ཚོ་རེད་ད་ཁྱོད། སྤྱི་ཚོགས་ནང་ལ་དེ་འདྲའི་ཨེག་ཛམ་པལ་དང་དུས་ཁྱོད་ཡུ་ཊུབ་པར་སི་ཊར་འགྲོ་སོ་སོ་འཚོ་བ་ལས་ཀྱི་ར། ག་རེ་ཡུ་ཊུབ་པར་སི་ཊར། བུ་མོ་ལ་མགོ་ཏོ་ཡོད་རྒྱུ་འདི་ཚོ། འོ་འདི་སྐད་ཆ་ཆེན་པོ་འདི་ལ་དོ་སྣང་མ་བྱེད། ད་བྱེད་གལ་བྱེད་ལྷའི་མ་ད་མོ་ལ་ག་འདྲ་ཡོད་དགོས་འདུག་ག་འདྲ་ཡོད་དགོས་འདུག་འོ་ད་རྐུ་མ་ཡ་ལ་ཚོ་མོ་ལག་པ་གཙང་མ་ཡོད་མ་ལ་ད་འདི་ངེད་ཀྱི་སྤུན་ཀྱག་བུ་མོ་གི་ལག་པ་གཙང་མ་ཡོད་མ་རེད་ལ་སོ་ལ་ཡིན་པ་ཁྱོད། ངོ་ཚ་ང་ཤི་བསྡད་ན་ངས་ལབ་མ་རེད། ཨེ་འདྲ་ཡོད་མ་རེད་མོ། མོ་ཚང་མ་ཡོད། མོ་ང་ཚོ་ནང་ལ་བསྡད་ཡོད། མོ་ངེད་ཀྱི་དཔེ་བཤད་ན་ངེད་ཀྱི་མོ་ལ་ཨོ་འགྲོ་སོང་ད་ཡ་མི་འདུག་ན་ངས་སྤྲད་གོ་ལ་མོ་ང་མེད་མེད་ང་ར་དཀའ་ལས་ཀྱི་འདི་རང་ས་ཡི་ལ་ནི་ང་ཚོ་ཧ་གོ་ར། དཔེ་ཕ་མ་བཟང་པོ་ཡི་བུ་མོ་རེད་ད་བས། སྐད་ཆ་འདྲ་མི་འདྲ་ལབ་མ་ཡོང་། ལག་པ་གཙང་མ་ཡོད་མ་ལབ་ན་ག་ལ་འོ་དེ་ལག་པ་གཙང་མ་ཡོད་མ་རེད། ལག་པ་གཙང་མ་ཡོད་རེད། མི་ཡིད་ཆེས་བྱེད་ཡ་ཡིད་ཆེས་བྱེད་ཡ་ལ་ཡོད་རེད། ཁྱོད་རང་གི་ཡག་པོ་བཞག་མ་ཐུབ་པ་རེད། ཁྱོད་རང་ཕེ་ལི་ཡར་ལབ་འོ་དེ་ལ་ཁྱོད་ཕེ་ལི་ཡར་ལུ་ཛར་ལབ་འོ་ཧ་གོ། སྐྱེ་དམན་ཅིག་སྐྱེ་དམན་རྙིང་པ་དེ་ལ་གཡུག་སྐྱེ་དམན་རྙིང་པ་དེ་ག་རེ། ཨེགས་ཝའིཕ་དེ་ལ་ཡག་པོ་གཅིག་ཁྱོད་རང་ལ་གཅིག་ཚང་མེད་ཙང་། ཚང་མེད་ཙང་ཁ་ཁ་ཆགས་རྒྱུར། གཅིག་པ་གཅིག་རྐྱང་ད་ལྟ་དེ་མོ་སྐྱིད་པོ་བཞག་ཐུབ་ཡོད་མ་རེད་ཁྱོད་ཀྱིས། ག་ཚོད་བྱེད་དགོས་རེད། ལས་ཀ་བྱེད་མ་སོང་ཁྱོད་ངོ་ཚ་མི་འདུག་མོ་ལས་ཀ་ག་ཚོད་བྱེད་ཡོད། སི་བི་བཟོས་ཚང་མ་མོས་བཟོས་ཡོད་ལ། རྩམ་པ་ལས་རོགས་པ་བྱེད་ཡིན་ལ། འདི་མཐོང་གི་འདུག་ཁྱོད་ཡང་འདི་བི་ཌིའོ་ནང་ཚར་གཅིག་གཉིས་བྱེད་ལ་ནི་ག་བསམ་གི་འདུག་ཁྱོད། ནང་གི་ཁ་ལག་བཟོས་བི་འདི་ལས་ཀ་ནང་བརྩི་གི་མི་འདུག་ཁྱོད་ཁ་ལག་བཟོས་ཚང་མ་བཟོས་ལས་ཀ་རེད་ད་བས། མོ་ལ་འདོད་པ་གི་ཇུས་ཤིག་བཏུང་ཡ་ལབ་ཁྱོད་ལག་པ་ཟས་དགོས་འདུག་ཁྱོད། ཞུ་ཅི། མོ་གི་བི་ཌིའོ་ནང་ལ་བླུགས་ནས་བི་ཌིའོ་ནང་ལ་སྐད་ཆ་ག་རེ་ལབ་ཡིན་ན་མོ་རང་མཉམ་དུ་བྱུང་རྒྱུ་དེ་ལབ་རོགས། ཁྱོད་ཀྱི་ག་རེ་པ་སི་ཊ་ཁྱོད་ཀྱི་ག་རེ་བྱས་རྗེས་ཡོད་དེ་ཚོ་སྒང་ལ་ཁྱེད་སྐུ་ཅིག་ལབ་མི་འདུག་ཁྱོད་ལ་ཁྱོད་ག་ཅིག་ཉན་འདི་མོ་གི་པ་སི་ཊ་མོ་གི་ཀེ་རེག་ཊར་སྒང་ལ་ལི་ཡོད། ཤར་ཤར་ལབ་ད་ཁྱོད་འདོད་པ་ཁེངས་སོང་ད་བསྡད་ཐུབ་ས་མ་རེད། ཤར་ཤར་ཁས་ལེན་བྱས་ན་ཁྱོད་མི་དཔེ་དྲང་པོ་ཡོད་ལབ་ད། དྲང་པོ་བྱས་ན་ལྟོས་དངོས་གནས། ཁྱོད་སྲུང་མ་ལ་མནའ་སྐྱེལ་ནས་མཉམ་བསྡད་ལབ་འདུག་འོ་དེ་མནའ་དེ་བརྩི་གི་མི་འདུག་ལ། ད་ཁ་སང་ཁྱོད་ག་རེ་བི་ཌིའོ་ནང་ལ་སྐུ་མདུན་གྱི་སྐུ་པར་དེ་མགོ་ལ་བཞག་ཡོད་ལབ་ནས་ཌ་ར་མ་ཁ་ཤས་འཁྲབ་ཡོད། དེ་འདྲའི་མིས་མཐོང་གི་འདུག་ད། ང་ཚོ་མིག་གིས་མཐོང་གི་འདུག་ད། ཕྱོགས་གཅིག་ནས་ཁྱོད་ཀྱི་རྐུ་མ་ལབ་འདུག་མོ་ལ། ཕྱོགས་གཅིག་ནས་ངའི་པ་སི་མོ་ལག་པ་བཞག་ཤེས་ཡོད། མོ་རང་ག་ཚོད་སྟོན་སྟོན་ལབ་འདུག་ག་ཚོད་སྟོན་སྟོན་ལབ་ན་དེ་ནི་ག་ཞིག་ནས་རྐུ་མ་ཡ་ལ་བརྩི་ཡོད། བཟའ་ཚང་དཀྱིལ་མ་ལ་པེ་ཤག་ནང་ནས་ག་འདྲ་མོ་འགྲོ་སོང་བཏང་ཁྱི་ན། ང་ད་ཡིད་ཆེས་མི་འདུག་ཁྱོད་བཞག་གི་ཡོད་མེད་ཡ། ཡིན་ན་ཁྱི་ན་ཁྱོད་ཁྱི་གོ་ལ་འོ་ར། ད་ཁྱི་ན་འདི་ལ་རྐུ་མ་ཆགས་འགྲོ་གོ་མ་རེད་ད། ངོ་ཚ་མི་འགྱོ། བསམ་བློ་བཏང་སྟངས་ཐབས་སྐྱོ། ཁྱེད་སྐུ་ཅིག་ཤེས་ངན་མི་འགྱོ། དེ་སྦྱང་བས། མི་ཡ་རབས་ག་འདྲ་ཆགས་དགོས་རེད། དེ་སྦྱང་དེ་ཡུ་ཊུབ་ནང་ལ་སོ་སོ་དེ་སོ་སོ་གི་པར་སོ་ནལ་ལའིཕ་དེ་བཙོང་བསྡད་ནས་ཡ། ཆོ་ཡོད་མ་རེད་ད། ངོ་ཚ་མི་འགྱོ། ང་དེ་ལ་མ་ལ། ཁྱོད་ཀྱིས་ཁ་སང་སྐད་ཆ་ཧམ་པ་ཆེན་པོ་ཞིག་བཤད་དོ། ང་ཚོ་ལ་ང་ལ་དཔེ་སྤྱང་པོ་བྱས་ནས་བསམ་བློ་བཏང་ཤག་ལབ་ནས་ཁྱོད་རང་ག་འདྲ་སྤྱང་པོ་འདུག་ཁ་སང་འདི་ཁྱོད་རང་གཉིས་ཁ་འཕྲད་ནས་བྱས་ནས་ཁྱོད་ཀྱིས་མོ་མཉམ་དུ་བསྡད་རྒྱུ་གི་བི་ཌིའོ་ཞིག་འདུག་དང་པོ་ཁྱོད་རང་གཉིས་མཉམ་དུ་ད་པྲོ་མིས་བྱས་ནས་བསྡད་ཡིན་ལབ་ནས་སྒྲུང་བཤད་སྟངས་ཤིག་དང་པོ་ད་ག་རེ་སོ་སོ་གི་ལོ་རྒྱུས་དེ་མཉམ་དུ་བསྡད་ཡ་ག་འདྲ་བསྡད་རེད་འདྲའི་སྐད་ཆ་བཤད་དུས་ཙམ་པ་ལ་མཱསྐ་གྱོན་ནས་བི་ཌིའོ་ཞིག་འདུག་འོ་འདི་ག་རེ་བྱས་ནས་ཌི་ལིཊ་བྱས་ཡིན། སྤྱང་ང་ལ་ཁྱོད་སྤྱང་ང་ལ། ག་རེ་བྱས་ནས་ཌི་ལིཊ་བྱས། འོ་ནང་ལ་ཁྱོད་ཀྱིས་ཡང་སྐད་ཆ་སྙན་པོ་འདི་བཤད་ཡོད་ར། ང་ཚོ་དེ་འདྲ་བྱས་དེ་འདྲ་བྱས་ང་མོ་མཉམ་བསྡད་ཀྱི་མི་མང་གསར་པ་གིས་སུ་པར་ལྟ་ན་འོ་འདི་མ་མཐོང་ཡ་ཆེད་དུ་བསུབ་ཚར་འདུག་གཞན་པ་བི་ཌིའོ་ཆ་ཚང་ད་ལྟ་བཞག་འདུག་ཚེ་ལ་མཉམ་དུ། བི་ཌིའོ་འདི་ཚོ། ངས་ཁྱོད་ལབ་འདུག་མོ་ལ་གཟུགས་པོ་ནས་བེད་སྤྱོད་བྱེད་རེད། པེ་ཤག་མོ་གི་པེ་ཤག་ནས་བེད་སྤྱོད་བྱེད་རེད། མོ་མཉམ་དུ་བསྡད་དུས་ཙམ་པ་ཁྱོད་མོ་གི་ལག་པ་ལ་པེ་ཤག་ཡོད་རྒྱུ་མེད་རྒྱུ་ཙམ་མང་པོ་མེད་ན་བས་ཉུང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 ་ཅིག་ཡིན་ན་བས་ཁྱོད་བེད་སྤྱོད་བཏང་འདུག་ངོ་ཚ་མི་འགྱོ། དང་པོ་ཁྱེད་སྐུ་ཅིག་མེད་ལབ་ནས་སུ། སྐྱེ་དམན་དང་པོ་མཉམ་དུ་ཁ་ཁ་ཆགས་པ་དང་ལམ་སང་མོ་འགྲམ་ལ་ཁ་ཤས་འཆམ་ག་འགྲོ་ཡི། ཁྱོད་སྤྱོད་པ་མཐོང་གི་དེ་ང་ཌི་པི་རེ་ཤན་འགྲོ་ཌི་པི་རེ་ཤན་འགྲོ་ལབ་ནས། ཁྱོད་རང་ཨ་མ་ནང་ཕེབས་རྡ་རམ་ས་ལ་འདུག་ཨ་མ་ནང་ཁ་ཤས་བསྡད་ཐུབ་མ་སོང་། ལམ་སང་འཆམ་མ་ད་ཨོ་བུ་མོ་གཅིག་ནས་འཆམ་མ་ད་ལམ་སང་བུ་མོ་གཞན་པ་ཅིག་ལ་འཇུས་འགྲོ་ཡ་འདྲ། ང་མོ་དཔེ་རོགས་པ་བྱས་སོང་། ང་ཀླད་པ་པུ་ར་སི་སང་སང་བཟོས་སོང་། ང་དཔེ་ཡག་པོ་བྱུང་སོང་། མོ་དཔེ་རོགས་པ་བྱས་སོང་ཌི་པི་རེ་ཤན་ནས་ཡར་ཐར་ཡ་ཆེད་དུ། ད་ཁྱོད་ཀྱིས་འོ་འདི་ཚབ་ལ་མོ་ལ་ཌི་པི་རེ་ཤན་ཡང་བསྐྱར་སྤྲད་རོགས། ཁྱོད་དཔེ་སྡིག་པ་ཡོད་ལོ། ཁྱོད་དཔེ་སྡིག་པ་ཡོད། ངའི་སེམས་པ་གཏིང་ནས་ང་ཁྱོད་ལ་ཡག་པོ་ཐོན་གི་མི་འདུག་ད། ཁྱོད་དཔེ་སྡིག་པ་ཡོད་ཧ་གོ་སོང་། ངའི་མི་ཚེ་ནང་ལ་མི་གཅིག་ལ་ཡིན་ནའི་སྐྱེས་མ་མྱོང་ར། ངའི་ཁ་ནས་ཐོན་གི་འདུག་ཁྱོད། ཁྱོད་རང་སྐྱིད་པོ་ཡོང་གི་མ་རེད་མི་ཚེ་ནང་ལ། དངོས་གནས་ཁྱོད་ཉི་མ་ད་ཉི་མ་ནུབ་པའི་དུས་ཚོད་འདི་སླེབས་ཚར་ཁྱོད། མོ་ལ་མོ་གི་གཟུགས་པོ་ལ་བེད་སྤྱོད་བྱས་པ་མ་ཟད་མོ་གི་གདོང་པ་འདི་ཀོན་ཊེན་ཊི་བྱས་ནས་བེད་སྤྱོད་བྱས་པ་མ་ཟད། ད་ཁྱོད་ཁ་ཆེ་འདུག་ད་མོ་གཞུག་མ་རྐང་པ་ཕྱི་ལོགས་ལ་སྒོ་ཐོན་མ་ཆོག་ད་ལས་ཀ་གཞུག་ལ་མོ་སྤུན་གཉིས་ཡོད་མ་རེད། མོ་མོ་རང་ལྟོ་གོས་འཚོལ་དགོས་རེད། མར་ཐོན་དགོས་རེད། འོང་འདི་ལ་ཡང་ལམ་ཁ་བཀག་ཡ་ཆེད་དུ་ཁྱོད་ག་ལ་འདུག་སྐད་ཆ་སྡུག་རེད་སྡུག་ཟེར། དྲན་མ་མྱོང་དེ་འདྲ་སྐད་ཆ་ཞེ་ན་བཙོང་འདྲ་ལབ། ག་རེ། ད་འདོད་ག་རེ། དོ་སྣང་བྱེད་ཡ་འགྲོ་དང་མི་གཞན་པ་བུ་དེ་ཚོ་གཟབ་གཟབ་བྱེད་ལ། ཝེ། ཁྱོད་རང་ནི་མི་བུ་མོ་དེ་ཚོ་གཟབ་གཟབ་བྱེད་དགོས་འདུག་ཁྱོད་པེ་ཤག་པེ་ཤག་པེ་ཤག་ཀོན་ཊེན་ཀོན་ཊེན་ཀོན་ཊེན་རེད་དོ། ཆེ། ངོ་ཚ་ལ་དཀོན་མཆོག་གསུམ། ང་ཁྱོད་འདྲ་བོ་ཐབས་སྐྱོ་བོ་ཅིག་མཉམ་དུ་ང་སྐད་ཆ་བཤད་དགོས་ཐུག་དང་ང་ངོ་ཚ་འདུག་ངས། ག་རེ་སི་ཊར། ཁྱོད་ཀྱིས་རྐུ་མ་ལབ་ནས་རྐུ་མ་ཆགས་འགྲོ་གི་མ་རེད་ད། རྐུ་མ་རྐུ་མ་ལབ་མ་ཡོང་ཨ་དེ་ཚོ་སྐད་ཆ། ཁ་སང་ཁྱོད་ཚོ་ཁ་ཁ་ཆགས་ཡོད་ཉིན་མོ་ད་རིང་28 སྤྱི་ཟླ་4 པ་ད་རིང་28ལ་ང་ཚེ་ལ་ལེན་ག་སླེབས་སོང་ཨ། ཆུ་ཚོད་5 པ་རེད་6 པ་ཅིག་ལ། དེ་དུས་ངས་ཁྱོད་ལ་ སྐད་ཆ། ཁྱོད་ཀྱིས་སྐད་ཆ་ག་རེ་ལབ་ན་ཨམ་ཅོག་ཡག་པོ་ཉན། ཨ་ནི་མོ་སྐད་ཆ་ག་རེ་ལབ་འདུག་ཡག་པོ་ཉན། ཁྱོད་ལ་ངེད་ཀྱིས་ཚིག་གཅིག་དེ་སྡུག་ཅག་ལབ་མ་སོང་ཨ། ག་ཅི་ལབ་ན། ཁྱོད་རང་གཉིས་མཉམ་དུ་འདོད་པ་ཕྱིན་བསྡད་རེད། ཁྱོད་རང་གཉིས་མཉམ་དུ་འདོད་པ་ཕྱིན་ཐོན་རེད་བསམ་རོགས། དེ་ནི་སྐད་ཆ་གསར་བ། སྐད་ཆ་གསར་བ་འདི་ཁྱོད་ག་རེ་ལབ་ཤག་ལབ་ན། ཁྱོད་དང་པོ་རྡ་རམ་ས་ལ་མ་མོ་ནང་ལ་འགྲོ་དུས་ཙམ་པ་ལ་མོ་ལ་ཅ་ལག་བྱས་མི་རྒྱུ་ཚང་མ་ཁྱོད་ཀྱིས་ཉོས་ལབ་དོ། ཨ་ནི་ཏིས་གཅིག་མ་ཤེས་མི་འདུག་ག་རེ་ཏིས་གཅིག་མ་ཤེས་མི་འདུག་ཁྱོད་ག་རེ་ལས་ལག་པ་སྟོང་པ་ལེན་པ་ཁྱོད། མོ་ཚང་མ་འདི་ཅ་ལག་ཚང་མ་ངས་ཉོས་ཡིན། མོ་ལ་མི་འདུག་འགྲོ། ཁྱོད་མ་ཐུག་སྔོན་ནས་མོ་ག་རེ་ས་ར་ལ་ང་བསྡད་དེ་རེད། ཞེ་ན་ལ་ང་ཚོ་པུ་རུཕ་ཡོད་ར། ནང་ནས་དེ་ང་རང་ཚོ་བིར་ནང་ནས་མོ་ཅ་ལག་ཤིབ་ཐབ་ཚང་ཅ་ལག་དེ་ས་ཁ་ཚིག་བཅོས་ནས་བཞག་ཡོད་རེད། དེ་ཉིན་ནས་ཁྱེར་ནས་འགྲོ་རེད། མོ་རང་ཕར་རྡ་རམ་ས་ལ་བསྡད་བསྡད་ས་ལ་ཅ་ལག་ཡོད་རེད། ད་ལྟ་ཁྱོད་དགོང་དག་ཉལ་གྱི་ཡོད། ད་ལྟ་ཉལ་མཚམས་དགོང་དག་ཉལ་དུས་ཙམ་པ་ལ་སྔས་མགོ་དང་ད་ལྟ་ཀམ་པལ་དེ་ཚོ་བཅུར་ནས་མོ་འགྲོ་འདུག་ཨ། ཕུ་གེ་དེ་ལེགས་མེད་ད། ཕུ་གེ་དེ་ཚོ་ཕུ་ཁྱོད་ཉོས་རེད། དགུན་ཁ་ཕུ་གུ་ལས་འདུག་འོ་དེ་བི་ཌིའོ་ནང་ཡོད་ཨ། འདི་མིན་པ་ཞིག་མ་ད་ཀམ་པལ་ཅིག་གྱོན་གྱི་འདུག་གྱོན་གྱི་ཡོད་རྒྱུ། ད་ལྟ་མོ་བཅུར་ནས་བཞག་ཡོད་ཀམ་པལ་གཉིས་གསུམ་གདིང་། འདི་ཚང་མ་ཁྱོད་ག་རེ། ཧྥི་རི་ལ་བཞག་རེད་ད་བས། དེ་འདྲའི་འདོད་རྔམ་མེད་ན་འདི་ཚང་མ་ཁྱེར་འགྲོ། ཝའི་ཕའི་ཝེ་ཝའི་ཕའི། དེ་འདྲ་རང་ཡོང་འགྲོ་རེད་ད། ཁོའི་ཀི་ཅན་ནང་ལ་ཀི་ཅན་ཅ་ལག་མོ་ར་ཐབ་དང་གེ་སི་དང་དེ་ཚོ་ཁྱེར་འགྲོ་རེད་མ་གཞི། ཙ་ག་ཙི་གི་ད་ལྟ་ལྷག་རྒྱུ་ཞིག་འདུག་ཨ་ཁྱོད་ནང་ལ། ཆ་ངེ་ཆུ་ངེ་ཡིན་ན་བས་མོ་གི་དཀའ་ལས་རྒྱག་རྒྱུ་པེ་ཤ་རེད་མ་གཞི་ཁྱོད་རང་འགྲོ་སྐོར་ག་ཅིག་པེ་ཤ་མ་རེད་ད། མི་ཡི་ཅ་ལག་ཉོ་རྒྱུ་དེ་ལ་ཁོ་རང་མ་བྱིན་ལ་རང་ཚབས་ཆེན་གྱི་ཚབས་ཆེན་ལྟས་ངན། ངོ་ཚ་མི་རྒྱོ། ཝེ་ད་ལྟ་གི་ཀི་ཅན་ནང་ལ་ཀོ་ཧྥི་འགྲོ་བཏུང་ཡ་ཡིན་ན། འོ་འདི་དྲན་ལོ་ཚེ་ལ་ག་ཅིག་རེད། ཨ་ད་ཀམ་པལ་ཁྱོད་ཉོས་ཡོད་ཨ། དེ་ཚོ་ད་སྐད་ཆ་དཔེ་ཆུང་ཆུང་ཆ་ངེ་ཆུང་ངེ་རེད། ཡིན་ན་ཁྱོད་ཀྱི་སྐད་ཆ་ཆ་ངེ་ཆུང་ངེ་དེ་ཚོ་ལ་ཚང་མ་ཉོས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 ་ག་རེ་ཉོས་ཁྱོད། དེ་འདྲའི་ཧམ་པ་ཆེན་པོ་ཁྱོད། ད་འདི་ངུ་གི་ངུ་གི་ཅིག་ངུ་གི་དཔེ་ཌི་པི་རེ་ཤན་འགྲོ། ཁྱོད་ཌི་པི་རེ་ཤན་རྫུན་མ་ཡིན་པ། ལྟ་འོ་ཁྱོད་ཟླ་བ་གཅིག་ཌི་པི་རེ་ཤན་འདི། ད་འདི་ཅ་ལག་ཚང་མ་ཁྱེར་ང་ཚོ་ཁྱེར་འགྲོ་མེད་ཨ། ང་གི་ཅ་ལག་ལེན་ག་འགྲོ་འདུག་ད་ག་རེ་ཤེས་འདོད་པ་བྱས་ནས་ཁྱོད་ར་ཁྱེར་མོ་ར་མོ་ར་འདོད་པ་བྱས་ནས་ཁྱེར་ནས་སླེབས་རེད། ད་གཡུག་ཤོག་གཡུག་ཤོག་ལབ་ནས་བཞག་ནས་སླེབས་རེད། ད་འདི་ཁོ་རང་ང་ཅིག་ཀི་ལེམ་བྱེད་ཡག་བྱེད་འདུག་ཨ་མ་ཞེ་ན་ལ་བུ། བུ་དེ་འདྲའི་ཐབས་སྐྱོ་ཁྱོད་རང་ལ། བུ་མོ། སྐྱེ་དམན་གྱི་ཐུ་རུ་ནས་ག་རེ་རེད་བསམ་བློ་དེ་འདྲ་མ་ཤེས། སོ་སོ་གི་དཔེ། ལས་ཀ་བྱེད་ཀྱི་ཡོད་ཨ། རྩམ་པ་བཙོང་གི་ཡོད་ཨ། དེ་ཚོ་ནས་ཡོད་ཨ། པེ་ཤ་ཚང་མ་ནས་བཀོག་བསྡད་ཡོད་ཨ། ག་པར་བསྡད་ཡོད། ད་ཨོ་ཀེ་རེན་ད་དེ་ཚོ་སྤྲད་ཡོད་ཀྱི་ར། དེ་ནས་ད་འདོད་འདི་ལས་ལྷག་སི་ཌོ་ནེ་ཤན་ད་ནས་སོང་ཁྱོད་ར་ཡོད་མེད་ང་ཧ་གོ་མ་སོང་ར། ཡིན་ནའི་འདི་ངོས་ནས་ག་ཚོད་ད་ཁྱོད་ག་ཚོད་ནས་ག་དུས་ནས་བི་ཌིའོ་བཟོས་བསྡད་རེད། ག་ཚོད་ལེན་ཚར་ཡིན་ན་ཁྱོད་ཌོ་ནེ་ཤན། ཞེ་ན་ལ་དཀོན་མཆོག་གསུམ་ཅ་ལག་སོ་སོ་ཆེད་དུ་ཏིས་ཉོས་ལོ། ག་འདྲ་རེད་དཀོན་མཆོག་གསུམ། བུ་མོ་ནི་བཅོམ་ཡ་ཡིན་འདི་ད་བུ་མོ་གསར་པ་ཚེ་ཡོད་ར་ཡང་། བུ་མོ་ཚེ་ཡོད་ན་ཨ་འདི་ཚེ་ཡོད་ན། ཨེ་འདི་གོབ་ཏོ་མ་ཡོད་ལོ། གོབ་ཏོ་ཡོད་མ་སྲིད་ཞེ་ན་ཟ་ཞེ་ན་ཧམ་པ་གི་ཟ་ཞེ་ན་ལ་ཅ་ལག་ཚང་མ་ཝེ་ང་ཚོ་ཅ་ལག་རྙིང་པ་མོ་ང་ཅིག་ཅ་ལག་རྙིང་པ་འདི་ཚོ་ག་ཅིག་པར་ཁ་ཤས་ངས་ཁྱེད་ཚེ་ཁ་ཆེ་ན། ཡོད་ད། ཨེ་འདྲའི་ཧམ་པ་ཆེན་པོ།